བོད་མིའི་དབུ་ཁྲིད་གོང་ས་མཆོག་དྲ་ལམ་དུ་གོ་ལའི་ཆེས་མཐོའི་ལྷན་ཚོགས་ཀྱི་ཐོག་ལྷན་ཞུགས་གནང་རྒྱུ་ཡིན་པ། ཨ་མི་རི་ཁས་རྒྱ་ནག་གི་ཁེ་གཉེར་བཟོ་གྲྭ་24་མིང་ཐོ་ནག་པོ་གི་ནང་བཅུག་ནས་ཉེས་ཆད་འགེལ་རྒྱུ། སུད་སི་དང་རྒྱ་ནག་གི་བར་གྱི་གསང་བའི་གྲོས་མཐུན་བསྐྱར་གསོ་འགོག་ཐབས་ཀྱི་སྙན་ཞུ་ཞུ་གཏུག་ནང་གཏན་འཁེལ་ཡོད་པ། གཟིགས་མོ་ལྷན་རྒྱས་ལ་ཕྲན་བློ་བྷེ་ནས་འཚམས་འདྲི་ཞུ་རྒྱུ་དང་ཆབས་ཅིག་དེ་རིང་བོད་རྒྱལ་ལོ་2147། རབ་གནས་ལྕགས་བྱི་ལོ་གི་བོད་ཟླ་6་པ་གི་ཚེས་པ་11་དང་། སྤྱི་ལོ་2020་ལོ་གི་ཟླ་བ་8་པ་གི་ཚེས་པ་29་རེས་གཟའ་སྤེན་པ་རེད། རྣམ་པ་ཚོ་ལ་ངས་བདུན་ཕྲག་འདིའི་ནང་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་སྙན་སྒྲོན་ཞུ་གི་ཡིན། བོད་མིའི་དབུ་ཁྲིད་གོང་ས་མཆོག་དྲ་ལམ་བརྒྱུད་དེ་འཛམ་གླིང་ནང་དཀའ་སྡུག་དང་ཉེན་ཁ་གི་གནས་སྟངས་འགོག་ཐབས་པ། ཕྲུ་གུའི་བདེ་རྩ་གི་ཆེད་དུ་གོ་ལའི་ཆེས་མཐོའི་ལྷན་ཚོགས་ཟིག་གི་ནང་ལྷན་ཞུགས་གནང་གཏན་འཁེལ་ཡོད་པ་རེད། བོད་མིའི་དབུ་ཁྲིད་གོང་ས་མཆོག་རིང་མིན་སྤྱི་ཟླ་9་པ་གི་ཚེས་པ་9་དང་10་བཅས་ཉི་མ་གཉིས་ཀྱི་རིང་འཛམ་གླིང་ནང་དཀའ་ངལ་དང་ཉེན་ཁའི་གནས་སྟངས་འོག་ལྷུང་བ་གི་ཕྲུ་གུའི་བདེ་རྩ་གི་ཆེད། དྲ་ལམ་བརྒྱུད་དེ་གོ་ལའི་ཆེས་མཐོའི་ལྷན་ཚོགས་ཀྱི་ཐོག་ལྷན་ཞུགས་མཛད་ནས་བཀའ་སློབ་སྩལ་རྒྱུ་ཡིན་ཅིང་། ལྷན་ཚོགས་དེ་གོ་སྒྲིག་ཞུ་མཁན་ནོ་སྦེལ་ཞི་བདེའི་གཟེངས་རྟགས་བཞེས་མྱོང་མཁན། སྐུ་ཞབས་ཀེ་ལ་ཤི་ས་ཏི་ཡར་ཏི་ལགས་ཀྱི་མཚན་ཐོག་ཡོད་པ་གི་རྒྱལ་སྤྱིའི་བྱིས་པའི་ཐེབས་རྩ། ཨ་མི་རི་ཁ་གི་ནང་གི་སྡེ་ཚན་གྱིས་འདི་ཚེས་26་རེས་གཟའ་ལྷག་པ་གི་ཉི་མ་གསལ་བསྒྲགས་གནང་ཡོད་པ་རེད། ཁོ་བིད་19་ཞེས་རྒྱ་ནག་ཝུ་ཧན་ནས་ཐོག་མར་མཆེད་པ་གི་ཏོག་དབྱིབས་ནད་ཡམས་ཀྱི་རྗེས་སུ། འཛམ་གླིང་ཁྱོན་ཡོངས་སུ་ཚབས་ཆེའི་དཀའ་ངལ་ནང་ལྷུང་བ་གི་ཕྲུ་གུ་ཚོ་གི་བདེ་རྩ་སྲུང་སྐྱོབ་ཀྱི་ཆེད་ཕན་ཚུན་བཀའ་གྲོས་གནང་ཕྱིར། སྤྱི་ཚོགས་ཀྱི་སྡེ་ཚན་འདྲ་མིན་ནས་ཡིན་པ་གི་ཆེས་མཐོའི་མི་སྣ་དང་ནོ་སྦེལ་ཞི་བདེའི་གཟེངས་རྟགས་བཞེས་མྱོང་མཁན་རྣམས་ཕྱོགས་གཅིག་ཏུ་ལྷན་འཛོམས་གནང་རྒྱུ་ཡིན་པའི་ནང་། བོད་མིའི་དབུ་ཁྲིད་གོང་ས་མཆོག་དང་སུའེ་ཌེན་གྱི་སྲིད་བློན་སི་ཊི་ཧྥིན་ལོ་ཧྥན། རྒྱ་གར་དབུས་གཞུང་གི་བུད་མེད་དང་ཕྲུ་གུའི་བདེ་དོན་བློན་ཆེན་ས་མི་རི་ཏི་ཨི་ར་ནི། འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱི་སྤྱི་ཁྱབ་དྲུང་ཆེ། རྒྱལ་སྤྱིའི་ངལ་རྩོལ་སྒྲིག་འཛུགས་ཀྱི་སྤྱི་ཁྱབ་དྲུང་ཆེ། དེ་བཞིན་རོལ་མོ་བ་དང་གཞན་ཕན་ཅན་རི་ཀི་མ་ཁྲིན། སྤྱི་ལོ་1997ལོ་དང་2006ལོ་དང་2011ལོ། 2014ལོ་བཅས་ཁག་སོ་སོར་ནོ་སྦེལ་ཞི་བདེའི་གཟེངས་རྟགས་བཞེས་མྱོང་མཁན་གྱི་མི་སྣ་རྣམས། དྲ་ལམ་བརྒྱུད་དེ་ཆེས་མཐོའི་ལྷན་ཚོགས་དེའི་ནང་ལྷན་ཞུགས་གནང་ནས། ཕྲུ་གུའི་བདེ་ཐང་དང་སློབ་སྦྱོང་སོགས་ཀྱི་གནད་དོན་གྱི་ཐད་དུ་བགྲོ་གླེང་གནང་རྒྱུ་ཡིན་པ་རེད། ཡུ་རོབ་སུད་སི་གཞུང་གིས་དེ་སྔ་རྒྱ་ནག་གཞུང་དང་མཉམ་གསང་བའི་སྒོ་ནས་གྲོས་མཐུན་ཟིག་བཞག་ཡོད་པ་བསྐྱར་གསོ་དགོས་མིན་གྱི་ཐད་དུ་བསམ་ཞིབ་གནང་བཞིན་པ་འགོག་ཐབས་སུ། ཡུ་རོབ་ཁུལ་གྱི་བོད་མི་མང་སྤྱི་འཐུས་རྣམ་པ་གཉིས་ནས་འབྲེལ་ཡོད་ལ་ཞུ་གཏུག་གནང་རྒྱུ་ཡིན་པ་རེད། སྤྱི་ལོ་2015གི་ལོར་སུད་སི་དང་རྒྱ་ནག་གི་བར་གསང་བའི་གྲོས་མཐུན་ཟིག་བཞག་ཡོད་པ་གི་ནང་། སུད་སི་གི་ནང་ཁྲིམས་འགལ་གྱིས་གནས་སྡོད་རྒྱ་རིགས་རྣམས་ལ་རྒྱ་ནག་གི་གཞུང་འབྲེལ་མི་སྣ་གི་འདྲི་རྩད་དང་ཆེད། སུད་སི་གི་ནང་འགྲོ་སྐྱོད་ཀྱི་ཐོབ་ཐང་སྤྲད་ཡོད་ཅིང་། གསང་བའི་གྲོས་མཐུན་དེར་མང་ཚོགས་ཀྱི་ཁྲོད་གསལ་བསྒྲགས་རྩ་བ་ནས་བྱས་མེད་ཅིང་། ད་ཆ་སྤྱི་ཟླ་12པ་གི་ནང་གྲོས་མཐུན་གྱི་ལོ་དུས་ཚང་ལ་ཉེ་བར་བརྟེན། རྒྱལ་ཁབ་གཉིས་ཀ་གི་བར་གྲོས་མཐུན་བསྐྱར་གསོ་གི་གྲོས་མོལ་ཡོང་བཞིན་པ་རེད། སུད་སི་གི་ཕྱི་མི་གཞིས་སྤོས་ལས་ཁུངས་ཀྱི་གཞུང་འབྲེལ་མི་སྣ་ནས། གོང་བརྗོད་གསང་བའི་གྲོས་མཐུན་བསྐྱར་གསོ་གི་གནད་དོན་དང་འབྲེལ། སུད་སི་དང་རྒྱ་ནག་འབྲེལ་ཡོད་མི་སྣ་གི་བར་འབྲེལ་གཏུག་བྱ་མུས་ཡིན་ཞིང་། དེ་སྔ་2015གི་ལོར་གཏན་འབེབས་བྱས་པ་གི་གྲོས་མཐུན་དེ་གཞུང་འབྲེལ་གྱི་ཐོག་ནས་གསལ་བསྒྲགས་བྱས་མེད་པ་ནི། གནད་དོན་དེ་བཞིན་འཛིན་སྐྱོང་གི་གནད་དོན་ཁོ་ན་ཟིག་ལས་སྲིད་ཇུས་དང་འབྲེལ་བ་མེད་པ་གི་རྒྱུ་མཚན་ལ་ཐུག་ཡོད་པ་བརྗོད་འདུག། གང་ལྟར་སུད་སི་གཞུང་གིས་རྒྱ་ནག་གཞུང་དང་གསང་བའི་གྲོས་མཐུན་གཏན་འབེབས་བྱས་པ་གི་ནང་། སུད་སི་རྒྱལ་ཁབ་ཏུ་ཁྲིམས་འགལ་གྱི་འཛུལ་ཞུགས་བྱས་པའམ་གཞུང་འབྲེལ་ཡིག་ཆ་མེད་པར་གནས་སྡོད་བྱེད་མཁན་གྱི་རྒྱ་རིགས་ཚོར། རྒྱ་ནག་གི་གཞུང་འབྲེལ་མི་སྣའི་འདྲི་རྩད་ཀྱི་ཆེད་བདུན་ཕྲག་གཉིས་ཀྱི་རིང་སུད་སི་གི་ནང་གཞུང་འབྲེལ་གསལ་བསྒྲགས་གང་ཡང་བྱེད་མི་དགོས་པར་ཡོང་ཆོག་པ་དང་། རྒྱ་ནག་གི་གཞུང་འབྲེལ་མི་སྣའི་འདྲི་རྩད་བྱས་པ་གི་རྗེས་སུ། སུད་སི་གི་ནང་ཁྲིམས་འགལ་གྱིས་བཀའ་ཕེབས་གནས་སྡོད་བྱེད་བཞིན་པ་ར་སྤྲོད་བྱུང་ཚེ། སུད་སི་གཞུང་གིས་རྒྱ་རིགས་དེ་དག་རྒྱ་ནག་ལ་ཕྱིར་ལོག་རྩིས་སྤྲོད་བྱ་རྒྱུ་བཅས་འཁོད་ཡོད་པ་རེད། དེ་འདྲའི་གནས་སྟངས་ཀྱི་དཀའ་ངལ་དེའི་ནང་ཆབ་སྲིད་སྐྱབས་བཅོལ་ཞུ་མཁན་དང་ལུགས་མཐུན་གྱི་ཡིག་ཆ་མེད་པར། སུད་སི་གི་ནང་འཛུལ་ཞུགས་བྱེད་མཁན། གཞན་ཡང་ངོ་སྤྲོད་ལག་འཁྱེར་མེད་པ་གི་མི་སྣ་བཅས་ཚུད་ཀྱི་ཡོད་པ་རེད། སུད་སི་གཞུང་ནས་རྒྱ་ནག་དང་མཉམ་མི་སྣ་རྩིས་སྤྲོད་དང་འདྲི་རྩད་ལ་སོགས་པ་གི་གསང་བའི་གྲོས་མཐུན་ཡིག་ཆ་བཞག་ཡོད་པ་དེར་སུད་སི་གི་ནང་གི་ཆབ་སྲིད་མི་སྣ་དང་། ལྷག་པར་དུ་གཡས་ཕྱོགས་ལྟ་བ་འཛིན་པ་གི་ཤོག་ཁག་ཚོས་སྐྱོན་བརྗོད་དྲག་པོ་ཡོང་བཞིན་པ་དང་། གྲོས་ཚོགས་ནང་སྤྱི་ཚོགས་དམངས་གཙོ་རིང་ལུགས་ཚོགས་པ་གི་འཐུས་མི་སྐུ་ཞབས་ཧྥེ་བི་ཡན་མོ་ལི་ན་ལགས་ཀྱིས། རྒྱ་ནག་ལ་བསྟུན་མཁས་ཀྱི་ཆེད་དུ་རྒྱ་རིགས་ཚོ་གི་ཐོག་རྒྱ་ནག་ནས་འདྲི་རྩད་དང་ཞིབ་བཤེར་བྱེད་ཆོག་པ་གི་གྲོས་མཐུན་དེ། ནམ་ཡང་ངོས་ལེན་བྱ་ཐབས་བྲལ་བ་ཟིག་དང་། གྲོས་མཐུན་དེ་བསྐྱར་གསོ་བྱས་ན་འགྲིག་ཐབས་མེད་པ་གི་སྐོར་སྐྱོན་བརྗོད་གནང་ཡོད་པ་མ་ཟད། རེས་གཟའ་ཕུར་བུའི་ཉི་མ་གནད་དོན་འདི་གྲོས་ཚོགས་ཀྱི་འབྲེལ་ཡོད་ཚོགས་ཆུང་གི་ནང་གླེང་སློང་གནང་རྒྱུ་ཡིན་པ་གསུངས་འདུག། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གིས་གནད་དོན་དེའི་ཐད་ཡུ་རོབ་ཁུལ་གྱི་བོད་མི་མང་སྤྱི་འཐུས་བཀྲས་མཐོང་དབང་པོ་ལགས་སུ་གནས་འདྲི་ཞུས་པར། ཁོང་གིས་མངོན་གསལ་མ་ཡིན་པ་གི་གསང་བའི་གྲོས་མཐུན་དེ་རྒྱ་ནག་དང་སུད་སི་གི་བར་2007ལོ་ནས་སྐད་ཆ་བྱུང་བ་དང་། 2015གི་ལོར་སུད་སི་གི་ཕྱི་མི་སྐྱབས་བཅོལ་ལས་ཁུངས་དང་རྒྱ་ནག་གི་བདེ་འཇགས་སྒྲིག་འཛུགས་གཉིས་ཀ་གི་བར་གྲོས་མཐུན་དེ་བཞག་པ་རེད། སྤྱིར་བཏང་ཁོང་ཚོའི་གསལ་བསྒྲགས་དེའི་ནང་བོད་པ་དང་ཡུ་གུར་མི་རིགས་གྲོས་མཐུན་དེ་དང་འབྲེལ་བ་མེད་ཚུལ་འཁོད་ཡོད་པ་རེད། ཡིན་ན་ཡང་དེའི་ཐད་དུ་དྲི་བ་དང་སྐྱོན་བརྗོད་བྱེད་མཁན་མང་པོ་ཡོང་བཞིན་པ་དང་། ད་ལྟ་གྲོས་ཚོགས་ཀྱི་ནང་གླེང་སློང་ཡོང་གི་ཡོད་པ་རེད། དེ་བས་ང་ཚོས་བོད་མི་ཚོར་གནད་དོན་དེ་དང་རང་བཞིན་གྱིས་འབྲེལ་བ་ཆགས་ཡོད་དུས་ས་གནས་བོད་མི་དང་བོད་མིའི་ཚོགས་པ་ཚོས་སུད་སི་གཞུང་ལ་ཞུ་གཏུག་དང་སྙན་ཞུ་རྒྱག་རྒྱུ་གལ་ཆེན་པོ་རེད་ལ། ཁོང་དང་ས་གནས་ཀྱི་ཕྱག་རོགས་བོད་མི་མང་སྤྱི་འཐུས་རྣམ་གཉིས་ཀྱིས་གནས་ཚུལ་ཁ་གསལ་རྩད་གཅོད་དང་མཉམ། འབྲེལ་ཡོད་ལ་ཞུ་གཏུག་གནང་རྒྱུ་གི་གྲ་སྒྲིག་བྱེད་བཞིན་པ་ངོ་སྤྲོད་གནང་གི་འདུག། ཨ་མི་རི་ཁས་ལྷོ་རྒྱ་ནག་རྒྱ་མཚོའི་གནད་དོན་དང་འབྲེལ་ནས་རྒྱ་ནག་གི་ཁེ་གཉེར་བཟོ་གྲྭ་24་དང་། དེ་ལ་འབྲེལ་བ་ཡོད་པ་གི་མི་སྣ་ཁག་ཅིག་ལ་ཉེས་ཆད་གཅོད་རྒྱུ་བསྒྲགས་ཡོད་པ་རེད། ཨ་མི་རི་ཁས་འདི་ཚེས་26་ཉི་མ་ལྷོ་རྒྱ་ནག་རྒྱ་མཚོ་གི་ནང་གི་བཅོས་མའི་གླིང་ཕྲན་གྱི་ཐོག་རྒྱ་ནག་གིས་སྤེལ་བཞིན་པ་གི་འཛུགས་སྐྲུན་དང་། དམག་དོན་གྱི་ལས་གཞི་དང་འབྲེལ་བ་ཡོད་པ་གི་རྒྱ་ནག་གི་ཁེ་གཉེར་ལས་ཁང་24་ཐོ་གཞུང་ནག་པོ་གི་ནང་བཅུག་ནས་ཉེས་ཆད་འགེལ་རྒྱུ་དང་། དེ་བཞིན་ལས་གཞི་དེ་དག་དང་འབྲེལ་བའི་རྒྱ་ནག་གི་མི་སྣ་ཚོ་གི་ཐོག་ཉེས་ཆད་བཀལ་ནས། ཨ་མི་རི་ཁ་གི་ནང་ཡོང་རྒྱུ་བཀག་སྡོམ་བྱེད་རྒྱུ་བསྒྲགས་ཡོད་པ་དང་། དེ་ནི་རྩོད་གཞི་ཅན་གྱི་ལྷོ་རྒྱ་ནག་རྒྱ་མཚོ་གི་རྩོད་རྙོག་དང་འབྲེལ། ཨ་རིས་རྒྱ་ནག་གི་ཐོག་དམ་དྲག་གནང་བ་ཐོག་མ་དེ་ཡིན་པ་རེད། ཨ་རིའི་ཕྱི་སྲིད་དྲུང་ཆེས་2013་ལོ་ནས་བཟུང་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་ཁོང་ཚོའི་རྒྱལ་གཉེར་ཁེ་ལས་ཁང་བེད་སྤྱོད་ཀྱིས་ལྷོ་རྒྱ་ནག་རྒྱ་མཚོའི་ཁུལ་དུ་རྒྱ་ཁྱོན་ཨེ་ཀར་3000་བརྒལ་བ་གི་ལས་གཞི་སྤེལ་ནས། ས་ཁུལ་དེ་གི་ལྷིང་འཇགས་ལ་གཏོར་བཤིག་དང་། དེའི་ཁུལ་གྱི་ཁྱིམ་མཚེས་རྒྱལ་ཁབ་ཁག་གི་བདག་དབང་ལ་རྡོག་རོལ་བཏང་བ། ཁོར་ཡུག་ལ་བརྗོད་མི་ཐུབ་པ་གི་འབག་བཙོག་བཟོས་པ་སོགས་གསུངས་ཡོད་པ་རེད། ཨ་མི་རི་ཁ་གི་ཐོ་གཞུང་ནག་པོ་གི་ནང་ཚུད་པ་གི་རྒྱ་ནག་གི་ཁེ་གཉེར་ལས་ཁང་གི་ཁོངས་སུ། ཀོང་ཀྲོའུ་གི་དཔའ་ཡི་འབྲེལ་ལམ་ཁེ་གཉེར་ལས་ཁང་དང་། རྒྱ་ནག་གི་སྣེ་འཕྲིན་འབྲེལ་ལམ་བཟོ་སྐྲུན་ལས་ཁང་། དེ་བཞིན་རྒྱ་ནག་གི་གློག་འཕྲུལ་དང་གྲུ་གཟིངས་བཟོ་སྐྲུན་ཁེ་གཉེར་ལས་ཁང་སོགས་ཚུད་ཡོད་པ་རེད། ཨ་མི་རི་ཁ་གི་རྒྱལ་ས་ཝ་ཤིན་ཊོན་གྱི་ནང་ཡོད་པ་གི་རྒྱ་ནག་གཞུང་ཚབ་ཁང་གི་མགྲིན་ཚབ་པས། ཨ་མི་རི་ཁས་ད་རེས་རྒྱ་ནག་གི་ཁེ་གཉེར་ལས་ཁང་ཁག་གི་ཐོག་དམ་དྲག་བཀག་སྡོམ་གནང་རྒྱུ་གི་གསལ་བསྒྲགས་གནང་བ་དེ་ནི། རྒྱུ་མཚན་རྩ་བ་ནས་མེད་པ་ཟིག་ཡིན་པ་འགྲེལ་བརྗོད་དང་འབྲེལ། ཐག་གཅོད་དེ་དག་ཕྱིར་འཐེན་གནང་དགོས་པ་གི་སྐུལ་མ་བྱས་འདུག། རྒྱ་གར་ཧི་མ་ཅལ་མངའ་སྡེའི་ཉེན་རྟོག་པས་མི་གཉིས་གསང་ཉུལ་གྱི་དོགས་གཞིའི་འོག་འཛིན་བཟུང་བྱས་རྗེས། གོང་ས་མཆོག་གི་སྐུ་ཕྱྭའི་སྲུང་སྐྱོབ་ཀྱི་ཐད་སྔར་ལས་ཚགས་ཚུད་དོ་ནན་དུ་བཏང་ཡོད་པ་རེད། གནས་ཚུལ་ཞིབ་ཕྲ་ཨོ་རྒྱན་བསྟན་འཛིན་ནས་སྙན་སྒྲོན་གནང་གི་རེད། འདི་ཚེས་24་ཉིན་ཧི་མ་ཅལ་མངའ་སྡེའི་གཞུང་གིས་བིར་ཅོན་དར་ས་གནས་སུ། ཉེ་ལམ་རྒྱ་གར་གྱི་རྒྱལ་ས་ལྡི་ལིར་གསང་ཉུལ་དོགས་གཞིའི་འོག་འཛིན་བཟུང་བྱས་པའི་རྒྱ་མི་ཅར་ལི་པེང་ངམ་ལའོ་སང་ཟེར་བ་དེ་དང་ཁྲིམས་མཐུན་དངུལ་ཁང་བརྒྱུད་མིན་པའི་དངུལ་ཕར་སྤྲོད་ཚུར་ལེན་གྱི་འབྲེལ་བ་ཡོད་པའི་དོགས་གཞི་ཅན་གྱི་མི་གཉིས་འཛིན་བཟུང་བྱས་ཡོད་པ་མ་ཟད། དེའི་ནང་གཅིག་བོད་རིགས་ཤིག་ཡིན་པའི་དོགས་གཞི་བྱེད་ཀྱི་ཡོད་འདུག། གནས་ཚུལ་འདི་དང་འབྲེལ་བའི་སྐོར་ཧི་མ་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་ཇའི་རམ་ఠ་ཀུར་མཆོག་གིས་རྒྱ་གར་གྱི་གསར་ལས་ཁང་ལ་འགྲེལ་བརྗོད་གནང་གསལ་དུ། और हिमाचल प्रदेश में दो लोग, एक सोनू बांगटू और एक लेडी है जो चाइनीज नेशनल है, लैन हू करके, इन दो के साथ उनका संपर्क पाया गया है। और अभी तक उनको हिमाचल पुलिस ने यहाँ पर डिटेन किया है। आज की जो हमारे पास जो इनपुट है, उसके मुताबिक आईबी के लोग भी उनसे पूछताछ कर रहे हैं। ཉེ་ལམ་ལྡི་ལི་ཁྲལ་བསྡུ་ལས་ཁང་ནས་འཛིན་བཟུང་བྱས་པའི་རྒྱ་མི་ལའོ་སང་ཟེར་བ་དེ་དང་ཁྲིམས་མཐུན་དངུལ་ཁང་བརྒྱུད་མིན་པའི་ཐོག་ནས་དངུལ་ཕར་སྤྲོད་ཚུར་ལེན་དང་འབྲེལ་བ་ཡོད་པའི་དོགས་གཞི་ཅན་གྱི་ལན་ཧུའུ་ཟེར་བ་ཞིག་དང་བསོད་ནམས་དབང་འདུས་ཟེར་བ་ཞིག་ཧི་མ་ཅལ་ཉེན་རྟོག་པས་འཛིན་བཟུང་བཀག་ཉར་བྱས་ཏེ་གསང་བའི་ལས་ཁུངས་ནས་ཞིབ་བཤེར་དྲི་རྩད་བྱེད་བཞིན་ཡོད་ལ། ལན་ཧུའུ་ཞེས་པའི་བུད་མེད་དེ་རྒྱ་མི་ཞིག་ཡིན་པ་ངོས་འཛིན་ཐུབ་ཡོད་ཀྱང་། བསོད་ནམས་དབང་འདུས་མི་རིགས་ག་རེ་ཡིན་མིན་ཁ་གསལ་འགྲེལ་བརྗོད་གང་ཡང་གནང་མི་འདུག། ལའོ་སང་ཟེར་བ་རྒྱ་མི་དེ་དང་མི་དེ་གཉིས་དབར་SK Trader ཞེས་པའི་ཚོང་པའི་མིང་ཐོག་བརྒྱུད་དངུལ་གཏོང་བ་ར་སྤྲོད་བྱུང་ཡོད་ཅེས་འགྲེལ་བརྗོད་གནང་འདུག། तो मोटे तौर पर उनका जो मकसद इसके पीछे जो बताया जा रहा है, अभी तक जो सूचना मिली है, उसके मुताबिक यही है कि दलाई लामा जी की मूवमेंट को, उनको कम्युनिकेट करना और सारी चीज़ों को लेकर के जिस प्रकार से जो उनका अपना ये था, उस सारे विषय को लेकर के अपनी जो रिक्वायरमेंट थी जानकारी हासिल करने की, उसको वो पूरा करने में मदद कर रहे थे। གནས་ཚུལ་ཤེས་རྟོགས་བྱུང་བར་གཞིགས་ན། རྒྱ་མི་དེའི་ལས་འགན་གཙོ་བོ་ཞིག་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཆིབས་བསྒྱུར་དང་འབྲེལ་བའི་གནས་ཚུལ་མཁོ་སྤྲོད་བྱ་རྒྱུ་དེ་ཡིན་ཚུལ་འདུག་པས། ད་ལྟ་དྲི་ཞིབ་བྱེད་མུས་ཡིན་པ་དང་། ཧི་མ་ཅལ་མངའ་སྡེའི་གཞུང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭའི་སྲུང་སྐྱོབ་སྔར་ལས་ཚགས་ཚུད་དང་དོ་ནན་བྱ་དགོས་པའི་བཀོད་མངགས་གནང་ཡོད་ཅེས་གསུངས་གནང་སོང་། གནས་ཚུལ་འདི་དང་འབྲེལ་བའི་སྐོར། བོད་མིའི་སྒྲིག་འཛུགས་ཀྱི་བདེ་སྲུང་དྲུང་ཆེ་ཀརྨ་རིན་ཆེན་ལགས་སུ་བཅར་འདྲི་ཞུས་སྐབས། ཁོང་གིས་རྒྱ་མི་ལའོ་སང་ངམ་ཅར་ལི་པེང་གི་སྔ་རྗེས་ཀྱི་གནས་ཚུལ་ཚང་མ་བདེ་སྲུང་ལས་ཁུངས་ལ་རྒྱུས་མངའ་ཡོད་པ་དང་། ད་ལྟའི་ཆར་རྒྱ་གར་གཞུང་གི་འབྲེལ་ཡོད་ལས་ཁུངས་ཁག་གིས་ཞིབ་འཇུག་ནན་པོ་གནང་བཞིན་ཡོད་པའི་སྐབས་འདིར་ཞིབ་ཕྲའི་གནས་ཚུལ་འགྲེལ་བརྗོད་བྱེད་དགོས་མ་མཆིས་པ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭའི་ཐོག་ལ་མང་ཚོགས་ནས་ཐུགས་འཚབ་གནང་དགོས་པའི་གནས་ཚུལ་གང་ཡང་མེད་ཅེས་འགྲེལ་བརྗོད་གནང་གི་འདུག། འབྲེལ་ཡོད་བརྒྱུད་གནས་ཚུལ་ཤེས་རྟོགས་བྱུང་བར་གཞིགས་ན། རྒྱ་མི་བུད་མེད་དེའི་བཟའ་ཟླ་འཇར་མན་ཞིག་ཡོད་པ་ཁོང་གཉིས་སྦིར་ཁུལ་དུ་ཡུན་རིང་གནས་སྡོད་བྱས་ཡོད་པ་ཞིག་ཡིན་པ་དང་། བསོད་ནམས་དབང་འདུས་ལགས་ཀྱི་སྐོར་ཞིབ་ཕྲའི་གནས་ཚུལ་ཤེས་རྟོགས་གང་ཡང་མི་འདུག། བརྙན་པར་ཕྱོགས་སྒྲིག་ཞུ་མཁན་བསྟན་འཛིན་ལེགས་སྨོན་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། རིང་མིན་སྤྱི་ཟླ་9་པའི་ནང་རྒྱ་གར་གཞུང་གི་སློབ་གྲྭ་ཁག་སྒོ་ཕྱེ་བ་ཡིན་ན། བོད་ཁྱིམ་སློབ་གྲྭ་ཁག་ཀྱང་སྒོ་ཕྱེ་རྒྱུ་ཡིན་པ་གི་སྐོར། རྡ་ས་བོད་ཁྱིམ་གྱི་སྤྱི་ཁྱབ་འགན་འཛིན་མཆོག་ནས་འགྲེལ་བརྗོད་གནང་ཡོད་པ་རེད། གནས་ཚུལ་ཞིབ་ཕྲ་བློ་བཟང་དགེ་ལེགས་ལགས་ནས་སྙན་སྒྲོན་གནང་གི་རེད། རྒྱ་ནག་ཝུ་ཧན་ནས་ཐོག་མར་མཆེད་པའི་ཏོག་དབྱིབས་ནད་དུག་ཁྱབ་གདལ་ཆེ་བའི་དབང་གིས། འཛམ་གླིང་ནང་ཤེས་ཡོན་སྡེ་ཁག་ཚོར་ཤུགས་རྐྱེན་ཆེན་པོ་ཐེབས་ཡོད་པ་མ་ཟད། འདི་ལོ་སྤྱི་ཟླ་2་པའི་རྗེས་སུ་རྒྱ་གར་ནང་ཡོད་པའི་བཙན་བྱོལ་བོད་མིའི་སློབ་གྲྭ་ཆེ་ཁག་ནད་དུག་དེའི་རྐྱེན་གྱིས་སློབ་གྲྭ་མུ་མཐུད་འཚོགས་མ་ཐུབ་པར་ད་བར་སྒོ་རྒྱག་དགོས་པའི་གནས་སུ་གྱུར་ཡོད་ཀྱང་། རིང་མིན་སྤྱི་ཟླ་9་པའི་ཚེས་1་ཉིན་རྒྱ་གར་གཞུང་ནས་ཏོག་དབྱིབས་ནད་དུག་སྔོན་འགོག་ཚོད་འཛིན་དང་འབྲེལ་བའི་བཀོད་ཁྱབ་རིམ་པ་བཞི་པའམ་ Unlock 4.0་དེ་བཞིན་ཡོངས་ཁྱབ་གསལ་བསྒྲགས་གནང་གཏན་འཁེལ་ཡོད་པ་ལྟར། བཀའ་རྒྱ་དེའི་ནང་སློབ་གྲྭ་ཁག་སྒོ་ཕྱེ་ཆོག་པའི་བཀའ་འཁྲོལ་ཐོབ་པ་ཡིན་ན། བོད་ཕྲུག་ཁྱིམ་སྡེའི་ངོས་ནས་ནད་དུག་སྔོན་འགོག་གི་ལས་དོན་ཁག་གྲ་སྒྲིག་འཐུས་ཚང་གནང་བའི་ཐོག་ནས་ཁྱབ་ཁོངས་ཀྱི་སློབ་གྲྭ་ཁག་སྒོ་ཕྱེ་རྒྱུ་ཡིན་པ་འགྲེལ་བརྗོད་གནང་སོང་། གྲ་སྒྲིག་བྱས་ཙང་ང་ཚོ་ཕྲུ་གུ་ཁ་གྲངས་ཧ་གོ་གི་ཡོད་རེད། ཉལ་ཁང་གཏན་འབེབས་བྱས་ཚར་ཡོད་རེད། ད་ག་ནང་བཞིན་གྱི་ཅིག་འཛིན་ཁང་གཏན་འབེབས་བྱས་ཚར་ཡོད་རེད། ངས་ད་གིན་ཞུས་ནས་ཉིན་རེ་ཉིན་རེ་ཚོགས་ཐེངས་ག་ཚོད་ཚོགས་དགོས་ཀྱི་ཡོད་མེད། སེག་ཤན་ག་ཚོད་བཟོ་དགོས་ཀྱི་ཡོད་མེད། དགེ་རྒན་སུ་སུ་ཡོང་དགོས་ཀྱི་ཡོད་མེད་དེ་ཚོ་ཚང་མ་ང་ཚོས་གཏན་འཁེལ་ཚར་བ་ཡིན། ཡང་སྤྱི་ཁྱབ་འགན་འཛིན་ཐུབ་བསྟན་རྡོ་རྗེ་ལགས་ཀྱིས་རྒྱ་གར་གཞུང་གི་བཀོད་ཁྱབ་བཞིན་གལ་ཏེ་སྤྱི་ཟླ་9་པའི་ནང་བོད་ཕྲུག་ཁྱིམ་སྡེའི་སློབ་གྲྭ་ཁག་སྒོ་ཕྱེ་རྒྱུ་གཏན་འཁེལ་བྱུང་བ་ཡིན་ན། འཛིན་རིམ་10་པ་དང་12་གཉིས་གལ་ཆེར་བརྩིས་ཏེ་སྔ་འཕྲོས་སུ་དེ་ཉིད་འཚོགས་རྒྱུ་ཡིན་པ་དང་། ད་ལྟའི་ཆར་རྡ་ས་བོད་ཕྲུག་ཁྱིམ་སྡེའི་ཁྱབ་ཁོངས་ཀྱི་སློབ་གྲྭ་ཁག་ནང་འཛིན་རིམ་10་པའི་སློབ་མ་612་དང་འཛིན་རིམ་12་ཀྱི་སློབ་མ་591་ཡོད་པ་དང་། འཛིན་གྲྭ་མ་འཚོགས་སྔོན་དུ་འབྲེལ་ཡོད་ཕ་མ་སྤུན་མཆེད་ཚོར་སྔོན་བརྡ་ཞིག་གཏང་རྒྱུ་ཡིན་ཞིང་། འོན་ཀྱང་གནས་སྟངས་འདྲ་མིན་གྱི་དབང་གིས་སློབ་གྲྭར་ཕེབས་མ་ཐུབ་པའི་སློབ་མ་ཚོར་མུ་མཐུད་དྲ་རྒྱའི་ལམ་ནས་སློབ་ཁྲིད་བྱ་རྒྱུ་ཡིན་པ་འགྲེལ་བརྗོད་གནང་སོང་། ད་ཕ་མ་ཚོ་ལ་ང་ཚོས་ག་རེ་དྲི་བ་བཏང་གི་རེད་ཟེར་ན། བཏང་འདོད་ཡོད་མེད། དེ་གལ་ཆེན་པོ་རེད། རེད་བ། ཕ་མ་ཚོས་བཏང་གི་མེད་ཟེར་ན། ད་ང་ཚོ་བྱེད་ཡ་གལ་མི་འདུག་ཨ། ད་ཕ་མ་ཚོས་བཏང་གི་ཡིན་བཏང་འདོད་བྱེད་ཀྱི་ཡོད་ན། ད་ལྟ་དཔེར་ན་སྦེལ་ཀོབ་ཁོང་ཚོའི་གི་ཕ་མ་ཚོ་ལ་བཀའ་འདྲི་བྱེད་ན་ནི་60%་ལྷག་ཙམ་གྱིས་ཕྲུ་གུ་ཚོ་བཏང་གི་ཡིན་ཟེར་གྱི་འདུག་ད་སློབ་གྲྭ་གཞན་པ་ད་ལྟ་ང་ཚོས་ད་ལྟ་བསྡུ་རུབ་བྱེད་བཞིན་པ་ཡིན་པ། གཞན་ཡང་ཏོག་དབྱིབས་ནད་དུག་གི་དབང་གིས་ད་ལྟའི་ཆར་རྡ་ས་བོད་ཕྲུག་ཁྱིམ་སྡེའི་སློབ་གྲྭ་ཁག་གི་ནང་སློབ་ཕྲུག་320་སྐོར་ཞིག་ལྷག་ཡོད་པ་དེ་དག་གི་ཤེས་ཡོན་དང་ཟས་གོས་སོགས་ལ་བོད་ཕྲུག་ཁྱིམ་སྡེའི་ངོས་ནས་མུ་མཐུད་ལྟ་རྟོག་བྱེད་མུས་ཡིན་པ་ཐུབ་བསྟན་རྡོ་རྗེ་ལགས་ཀྱིས་འགྲེལ་བརྗོད་དེ་ལྟར་གནང་གི་འདུག། བོད་ཕྲུག་ཁྱིམ་སྡེའི་ནང་ལོགས་ད་ད་ལྟ་ལྷག་བསྡད་པའི་ཕྲུ་གུ་ང་ཚོ་320་རྩ་ཙམ་ཅིག་ཡོད། ཁྱིམ་སྡེ་ཁག་ནང་དེ་གྱད་དེ་ཟས་གོས་གནས་མལ་གང་ཅིའི་གི་ཐོག་ལ་ཡ་དྭངས་ཐག་ཆོད་དང་བདེ་ཐག་ཆོད་དང་སྨན་བཅོས་རེད་མཐུན་རྐྱེན་བཟང་ཐག་ཆོད་ཡོད། ཕ་མ་ཚོ་སུ་གཅིག་བློ་ཕམ་དང་ཁ་སོར་ཅིག་བློ་འགྱོད་མ་གནང་རོགས་བྱེད་ཞེས་བྱས་འབོད་སྐུལ་གཅིག་དེ་ཞུ་གི་ཡིན། དཔེར་ན་ཉེ་ལམ་ད་ཆ་བཞག་པ་ཡིན་ན་མ་གི་རྡ་ཤོད་བོད་ཁྱིམ་ལ་ག་རེ་ཟ་ཧི་མ་ལ་ཡན་ག་ཕའུན་ཌེ་ཤན་ཀ་ལབ་ཡིན་ནའི་ཅིག་གིས་ད་མ་གི་ཕྲུ་གུ་ཁ་ཅིག་ཁ་ཉུང་ཤས་ཅིག་ལས་མི་འདུག་ཟ་ཡ་མི་འདུག་བཏུང་ཡ་མི་འདུག་རྦད་དེ་སློང་ཞུ་འདྲི་འདྲ་རྒྱག་གི་འདུག་རེད་བ། དེ་ཚོ་བདེན་པ་རྩ་བ་ཉིད་ནས་མ་རེད། འདི་ངས་ཕ་མ་ཚོ་ལ་ཡང་ཅིག་དེ་ཚོ་ཡང་སློང་དེ་འདྲ་མང་པོ་ཅིག་འགྲོ་བསྡད་ཀྱི་ཡོད་ཙང་གནས་ཚུལ་དེ་ཚོ་ཡང་ཁུངས་ལྡན་མིན་པ་ཅིག་གནས་ཚུལ་བཀྲམ་ཡོང་དུས་ཙམ་པ་ངས་ད་ལྟ་ཟས་གོས་གནས་མལ་གྱི་ཐོག་ལ་ཐེ་ཚོམ་མེད་ག་གི་ཡག་ཐག་ཆོད་ཡོད་ཟེར་ཡ་དེ་རྒྱུ་མཚན་དེ་དེ་ཡིན། དོན་དག་མེད་པ་ལ་ཡ་དེ་སྤྱི་ཚོགས་ནང་ལོགས་ལ་ཡ་སློང་དེ་འདྲ་བརྒྱབ་བསྡད་དེ་ཡག་པོ་མ་རེད། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་དོན་ཡིན། ཉེ་ལམ་གོང་ས་མཆོག་གིས་དེང་རབས་ཀྱི་ཤེས་ཡོན་ནང་ཆོས་དང་མ་འབྲེལ་བ་གི་བཟང་སྤྱོད་ཀྱི་བརྗོད་གཞིའི་ཐོག་ལམ་སྟོན་གནང་སྐབས། ཁོ་བིད་19་ཏོག་དབྱིབས་ནད་ཡམས་སྨན་བཅོས་ཀྱི་ཆེད་ལས། དེང་རབས་དང་སྲོལ་རྒྱུན་གྱི་སྨན་བཅོས་ཟུང་འབྲེལ་གྱི་གནང་འོས་པ་གི་ཐོག་ལམ་སྟོན་ཕེབས་ཡོད་གི། རྒྱ་གར་རྒྱལ་ས་ལྡི་ལི་གི་ནང་གི་སིམ་ལ་གོམས་འདྲིས་ཟེར་བ་གི་ཤེས་ཡོན་ཚོགས་པ་ནས་བཀོད་སྒྲིག་གནང་སྟེ། སྤྱི་ཟླ་8་པ་གི་ཚེས་པ་25་ཉིན་གོང་ས་མཆོག་གིས་བཞུགས་སྒར་ཕོ་བྲང་ནས། དེང་རབས་ཀྱི་ཤེས་ཡོན་ནང་ཆོས་དང་མ་འབྲེལ་བ་གི་བཟང་སྤྱོད་ཀྱི་དགོས་མཁོ་ཟེར་བ་གི་བརྗོད་གཞི་གི་ཐོག་ལམ་སྟོན་ཕེབས་སྐབས། ཁོང་གིས་ཏོག་དབྱིབས་ན་ཚ་དང་འབྲེལ་བ་གི་ཐོག་ཕྱག་ལས་གནང་མཁན་སྨན་པ་དང་སྨན་ཞབས་པ་ཚན་རིག་པ་སོགས་ཀྱིས་ཕྱག་ལས་ཧུར་ཐག་གནང་བཞིན་པར་རྗེས་སུ་ཡི་རང་ཡོད་ཅེས་གསུངས་པ་དང་འབྲེལ། ཏོག་དབྱིབས་ནད་ཡམས་སེལ་བར་སྲོལ་རྒྱུན་གྱི་སྨན་གཞུང་འདྲ་མིན་དང་དེང་དུས་ཀྱི་སྨན་ཟུང་འབྲེལ་གྱིས་བཀོལ་སྤྱོད་གནང་འོས་པ་གི་ལམ་སྟོན་གནང་གི་འདུག། I think really worthwhile to discuss and some medicine or including some yoga sort of the practice to reduce these newly now developed this illness. རྒྱ་གར་ནང་སོ་སོ་ལ་མི་ལོ་སྟོང་ཕྲག་གོང་ནས་དར་བ་གི་ཚེའི་རིག་བྱེད་ཀྱི་སྨན་གཞུང་དང་དེང་དུས་ཀྱི་སྨན་གཞུང་ཡོད་པ་གི་ཐོག་རྒྱ་ནག་གི་སྲོལ་རྒྱུན་སྨན་གཞུང་མཁས་པ་གདན་ཞུས་དང་ང་ཚོ་བོད་ལའང་སོ་སོའི་སྨན་གཞུང་ཟིག་ཡོད་པས་ངོས་ནས་བསམ་ན་དེ་ཚོ་གི་མཁས་པ་རྣམས་ལྷན་ཚོགས་གནང་འོས་པ་ཟིག་དང་དུས་རབས་8པ་གི་ནང་བོད་ཀྱི་རྒྱལ་པོའི་སྣེ་ཁྲིད་གནང་སྟེ་ཕྱེད་རྒྱལ་སྤྱིའི་སྨན་གཞུང་མཁས་པའི་ལྷན་ཚོགས་ཟིག་གནང་ཡོད་པར་བརྟེན། བོད་ཀྱི་སྨན་གཞུང་ནི་ཚེའི་རིག་བྱེད་དང་ཡུ་ན་ནི། རྒྱ་ནག་གི་སྨན་གཞུང་དང་བོད་རང་གི་སྨན་གཞུང་བཅས་མཉམ་རུབ་ཀྱིས་གྲུབ་པ་ཟིག་ཡིན་པས་ངོས་ནས་བལྟས་ན་གྲོས་བསྡུར་བྱ་རིན་ཡོད་པ་ཟིག་ཏུ་མཐོང་། ནད་ཡམས་གསར་བ་འདི་མེད་པར་བཟོ་ཐབས་སུ་སྨན་གྱི་ཐོག་རྣལ་འབྱོར་ལུགས་སྦྱོང་གི་ཉམས་ལེན་ཁག་ཅིག་ཀྱང་བཀོལ་འོས་པར་བསམ། རྒྱ་གར་ནི་ཤེས་ཡོན་འདི་རིགས་ཀྱི་ཐོག་ནས་གང་འཚམ་ཕྱུག་པོ་ཡིན་པས་ང་ཚོས་ཤེས་ཡོན་འདི་གྲས་བཀོལ་སྤྱོད་ཡག་པོ་ཡོང་བར། དུས་ཚོད་རན་པོ་ཟིག་ཚེའི་རིག་བྱེད་དང་ཡུ་ན་ནི། བོད་དང་རྒྱ་ནག་བཅས་ཀྱི་ཉམས་མྱོང་ཅན་གྱི་སྨན་པ་ཚོ་ལྷན་འཛོམས་གྲོས་བསྡུར་གནང་གལ་ཆེན་པོ་རེད་ཅེས་བཀའ་གནང་གི་འདུག་ཡང་གོང་ས་མཆོག་གིས་མི་སེམས་སྐྱིད་པོ་ཅན་ཟིག་ཡོང་དགོས་ན། དེ་ལ་རྒྱ་གར་གྱི་ལོ་ངོ་སྟོང་ཕྲག་གོང་ནས་དར་བ་གི་སྙིང་རྗེ་དང་འཚེ་བ་མེད་པའི་ཉམས་ལེན་དགོས་པ་རེད་ཅེས་བཀའ་གནང་གི་འདུག In order to be happy person, see, that person need 1000-year-old India's tradition, ahimsa, karuna. These two 1000-year-old India sort of concept, karuna, ahimsa. This karuna brings inner peace, inner strength. དེང་རབས་ཀྱི་ཤེས་ཡོན་ནི་ཕྱི་དངོས་པོའི་ཡར་རྒྱས་གཙོར་འདོན་བྱས་བཞག་པ་ཟིག་ཡིན་པས་མི་སེམས་སྐྱིད་པོ་ཅན་ཟིག་ཡོང་དགོས་ན། དེ་ལ་རྒྱ་གར་གྱི་ལོ་ངོ་སྟོང་ཕྲག་གོང་ནས་དར་བ་གི་སྙིང་རྗེ་དང་འཚེ་བ་མེད་པའི་ཉམས་ལེན་དགོས་ཀྱི་ཡོད། རྒྱ་གར་གྱི་སྲོལ་རྒྱུན་བསམ་བློ་དེ་གཉིས་ཀ་ལས་སྙིང་རྗེའི་ཉམས་ལེན་གྱིས་ནང་སེམས་ཀྱི་ཞི་བདེ་དང་སྙིང་སྟོབས་འདྲེན་གྱི་ཡོད་པ་གི་གྲུབ་དོན་དུ་དངངས་སྐྲག་དང་འཇིགས་སྣང་ཇེ་ཉུང་དུ་གཏོང་གི་ཡོད་པས། དེས་གཞན་ལ་གནོད་ཅིང་འཚེ་བ་གི་ལས་རྣམས་ཟློག་ཐུབ་ཀྱི་ཡོད། ལུས་ངག་གི་རྣམ་འགྱུར་གྱིས་གཞན་ཕ་རོལ་པོ་གི་སེམས་དཀྲུག་པར་བྱེད་པའི་ལས་རྣམས་ལས་ལྡོག་པ་ནི་འཚེ་བ་མེད་པ་རེད། དེར་བརྟེན་འཚེ་བ་མེད་པའི་ཉམས་ལེན་ཚད་ལྡན་ཟིག་ཡོང་མིན་ནི་རང་བཞིན་གྱིས་སྙིང་རྗེའི་ཉམས་ལེན་ལ་རག་ལས་ཡོད་པ་དང་། རྒྱ་གར་ནང་ལོ་སྟོང་ཕྲག་གི་གོང་ནས་བློ་ལ་སྦྱོང་བརྡར་སྤྲོད་པ་གི་རིག་པ་སྟེ། ཞི་གནས་དང་ལྷག་མཐོང་གི་སྒོམ་རྒྱབ་སྟངས་དར་ཡོད་ཅིང་། ཞི་གནས་ནི་སེམས་རྩེ་གཅིག་ཏུ་གནས་པ་གི་འཇོག་སྒོམ་དང་ལྷག་མཐོང་ནི་གནས་ལུགས་ལ་དཔྱོད་པ་གི་དཔྱད་སྒོམ་ཡིན་ཅིང་། རྒྱ་གར་དུ་ལོ་2000་གི་གོང་ནས་སྙིང་རྗེའི་སྒོམ་སྟངས་ཀྱི་རིག་པ་དང་། སྙིང་རྗེའི་ལམ་ནས་ཆོས་སེམས་དང་བཅས་ཏེ་འཚེ་བ་མེད་པའི་ཉམས་ལེན་གྱི་རིམ་པ་དེ་དར་སྤེལ་བྱུང་ཡོད་ཅེས་བཀའ་གནང་གི་འདུག་གཞན་ཡང་གོང་ས་མཆོག་གིས་དེང་རབས་ཀྱི་ཤེས་ཡོན་ནང་སེམས་སྦྱོང་བརྡར་གྱི་རིགས་ལམ་འདང་ངེས་ཟིག་མེད་པ་གི་ཐད་དུ་བཀའ་ཕེབས་རྒྱུར། I often, you see, expressing the modern education which come from West, you see, no knowledge how to tackle our emotion. དེང་རབས་ཤེས་ཡོན་ནི་ནུབ་ཕྱོགས་ནས་དར་བ་ཟིག་དང་དེའི་ནང་སེམས་སྦྱོང་བརྡར་གྱི་ཤེས་བྱ་ཚུད་ཐུབ་མེད་པས། དེང་རབས་ཀྱི་ཤེས་ཡོན་ཚད་མཐོ་ཡོད་པའི་མི་དང་རྒྱལ་ཁབ་ཚོའི་ནང་དུའང་ཤེས་ཡོན་དང་སློབ་སྦྱོང་བརྒྱུད། མཚོན་ཆ་སྣ་ཚོགས་དང་མཐར་ཐུག་རྡུལ་ཕྲན་མཚོན་ཆ་དར་ཡོང་གི་ཡོད། ང་ཚོས་རྣམ་དཔྱོད་དང་ཤེས་བྱ་ཡོན་ཏན། ཚན་རིག་དང་འཕྲུལ་ལས་རིག་པ་བཅས་བེད་སྤྱོད་བཏང་ནས་མཚོན་ཆ་འདི་འདྲ་བཟོས་ཡོང་བ་འདིས། བཟང་སྤྱོད་དང་སྙིང་རྗེ་འཚེ་བ་མེད་པའི་ཉམས་ལེན་གྱིས་འདང་གི་མེད་པ་མཚོན་གྱི་ཡོད། དེར་བརྟེན་བློ་རིག་བཀྲ་བའི་མིའི་ཀླད་པ་འདིའི་ནང་སེམས་ཀྱི་ཞི་བདེ་འདྲེན་པ་གི་ཚབ་ཏུ། དངངས་སྐྲག་དང་འཇིགས་སྣང་ཇེ་མང་དུ་གཏོང་གི་ཡོད། དེའི་རྒྱུ་མཚན་ནི་མིའི་རྣམ་དཔྱོད་དེ་ཁོང་ཁྲོ་དང་འཁོན་འཛིན་འཇིགས་སྣང་སོགས་བློ་ཉོན་མོངས་ཅན་གྱིས་ཁ་ལོ་བསྒྱུར་བཞིན་པས་རེད། དེ་བས་ངོས་ནས་ནམ་རྒྱུན་མི་ཚོས་ས་ཆ་གང་དུ་ཡིན་ན་ཡང་ལུས་ཀྱི་འཕྲོད་བསྟེན་ལ་དོ་སྣང་ཡོད་པ་ཇི་བཞིན། ནང་སེམས་ཀྱི་བདེ་ཐང་ལའང་དོ་ཁུར་དགོས་ཀྱི་འདུག་པ་མ་ཟད། དེ་ནི་རྒྱ་གར་གྱི་སྲོལ་རྒྱུན་ཁོ་ན་ལ་རག་ལུས་ཡོད་ཅེས་བཤད་བསྡད་ཡོད་པས། སྙིང་རྗེ་དང་འཚེ་བ་མེད་པའི་ཉམས་ལེན་གྱི་ལམ་ནས། རྒྱ་གར་གྱི་ནང་སེམས་ཀྱི་ཡོན་ཏན་དང་ཞི་བདེ་གོང་སྤེལ་གྱི་ཆེད་དུ་ཆ་ཤས་གལ་ཆེན་ལེན་དགོས་ངེས་ཟིག་ཡིན་པ་དང་། རྒྱ་གར་གྱི་ཕྱི་དངོས་པོའི་ཡར་རྒྱས་ལ་དམིགས་པའི་ཧ་ཅང་གལ་འགངས་ཆེ་བའི་དེང་རབས་ཀྱི་ཤེས་ཡོན་དང་། ལོ་སྟོང་ཕྲག་གོང་ནས་དར་བའི་རྒྱ་གར་གནའ་རབས་ཀྱི་སྙིང་རྗེ་དང་འཚེ་བ་མེད་པའི་ཉམས་ལེན་བཅས་ཟུང་འབྲེལ་གནང་དགོས་པ་རེད་ཅེས་བཀའ་གནང་གི་འདུག India can combine modern education, that's mainly material thing or external things, combine that, the 1000-year-old India's tradition, ahimsa, karuna, combine. ད་རུང་གོང་ས་ཆེན་པོ་མཆོག་གིས་ཁོང་གི་ཐུགས་བསྐྱེད་དམ་བཅའ་བཞི་སྟེ་འགྲོ་བ་མིའི་ནང་སེམས་ཀྱི་བཟང་བོའི་ཡོན་ཏན་གོང་སྤེལ་དང་ཆོས་ལུགས་མཐུན་སྒྲིལ། བོད་ཀྱི་སྐད་ཡིག་རིག་གཞུང་དང་ཁོར་ཡུག་ལ་བདག་གཅེས་སྲུང་སྐྱོབ། རྒྱ་གར་གྱི་རིག་གཞུང་གི་ཉིང་བཅུད་ནཱ་ལེནྡྲ་གི་རིག་གཞུང་རྣམས་བོད་མི་རིགས་ཀྱིས་རྒྱུན་རིང་ཉར་ཚགས་རྒྱུན་འཛིན་གནང་བསྡད་པ་དེ། རྒྱ་གར་ནང་སླར་གསོ་གནང་རྒྱུ་ཡིན་པ་སོགས་ཀྱི་ངོ་སྤྲོད་ཕེབས་ཡོད་ཅིང་། གོང་ས་མཆོག་ལ་རྒྱ་གར་དང་ཧིན་རྡུ་ནི་ཤི་ཡ། ཨ་མི་རི་ཁ་སོགས་ཀྱི་སིམ་ལ་གོམས་འདྲིས་ཤེས་ཡོན་ཁང་གི་ཚོགས་མི་ཚོས་དྲི་བ་དྲིས་ལན་ཀྱང་གནང་ཡོད་ཅིང་། དྲ་ལམ་ནས་ཐད་གཏོང་གཟིགས་མཁན་མི་གྲངས་འབུམ་3་ལྷག་བྱུང་ཡོད་པ་ཚོར། གསུང་ཆོས་རྒྱ་ནག་གི་སྐད་དང་ཝེ་ཐི་ནམ། ཧིན་དི་དང་ཀོ་རི་ཡ། ཉི་ཧོང་དང་སི་ཕན། ཧྥ་རན་ཆི་དང་འཇར་མན། ཕོར་ཅུ་གལ། ཨི་ཊ་ལི་དང་ཨུ་རུ་སུ་སོགས་སྐད་བཅས་ཀྱི་ནང་ཐད་ཀར་ཕབ་བསྒྱུར་གནང་ཡོད་པ་རེད། གོང་ས་མཆོག་གི་དགོངས་གཞི་དང་མཐུན་པར་ཨ་མི་རི་ཁ་གི་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་གིས་གཏན་འབེབས་གནང་བ་བརྒྱུད། ཆོས་དང་མ་འབྲེལ་བ་གི་བཟང་སྤྱོད་ཤེས་ཡོན་གྱི་ལས་འཆར་དེ་སྐད་ཡིག་མི་འདྲ་བ་14་གི་ནང་ཕབ་བསྒྱུར་གྱིས། རྒྱ་གར་རྒྱལ་ས་ལྡི་ལི་གི་ནང་2019་ལོ་གི་ཟླ་བ་4་པ་གི་ཚེས་པ་5་ཉིན་གོང་ས་མཆོག་དབུ་བཞུགས་ཐོག་ རྒྱལ་སྤྱིའི་རང་བཞིན་གྱི་དབུ་འབྱེད་མཛད་སྒོ་ཟིག་ཀྱང་གནང་གྲུབ་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་འོད་ཟེར་གཉིས་ཀ་ཡིན། རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་ཡི་ཨི་ཊ་ལི་གི་ནང་འབྱོར་བར། ཨི་ཊ་ལི་གི་ཆབ་སྲིད་ཚོགས་པ་ལྔ་གི་གྲོས་ཚོགས་འཐུས་མི་སྐུ་ཚབ་ནས། སྤྱི་ཟླ་8པ་གི་ཚེས་པ་25གི་ཉི་མ་བོད་དང་ཧོང་ཀོང་གི་འགྲོ་བ་མིའི་ཐོབ་ཐང་དང་རང་དབང་གི་ཐད་དུ་ཞུ་འབོད་ཀྱི་ལས་འགུལ་སྤེལ་ཡོད་པ་རེད། གནས་ཚུལ་ཞིབ་ཕྲ་བཀྲ་ཤིས་དབང་ཕྱུག་ལགས་ནས་སྙན་སྒྲོན་གནང་གི་རེད། Italy is a place who love freedom, who love the human rights, and who love Tibetan people. ཨི་ཊ་ལི་བོད་དོན་ཚོགས་པའི་ཚོགས་གཙོ་ཀློ་ཌི་ཡ་ཁར་ཌི་ལི་ལགས་ཀྱིས། རྒྱ་ནག་ཕྱི་སྲིད་བློན་ཆེན་ཨི་ཊ་ལིར་འབྱོར་བར་འཚམས་འདྲི་ཡོད་གསུངས་པ་དང་མཉམ་དུ། ཨི་ཊ་ལི་ནི་རང་དབང་དང་འགྲོ་བ་མིའི་ཐོབ་ཐང་། བོད་མི་ལ་དགའ་ཞེན་བྱེད་མཁན་གྱི་ཡུལ་ལུང་ཞིག་ཡིན་པ་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རོམ་དང་མི་ལ་ནོ། ཀོ་ལོ་ནོ། ཐོ་རི་ནོ། པཱ་ཏུ་ཝ། རེ་མི་ནི། པ་ལར་མོ་སོགས་གནད་འགག་ཆེ་བའི་གྲོང་ཁྱེར་ཆེ་ཁག་གི་མི་སེར་གྱི་ཆེ་མཐོང་གནས་བབ་ཕུལ་ཡོད་པ་རེད། Please, I want to ask you to change your policy in the Tibet. འདི་ནི་བོད་མི་ལ་དགའ་ཞེན་དང་རྒྱབ་སྐྱོར་གྱི་རྣམ་པ་ཡིན་པས། བོད་ནང་དུ་དྲག་གནོན་གྱི་སྲིད་བྱུས་འདི་ལ་འགྱུར་བ་གཏང་དགོས་པ་བོད་མི་དང་ཨི་ཊ་ལི་མི་མང་གིས་འབོད་སྐུལ་ཞུ་གི་ཡོད་པས། གསན་འཇོག་བྱས་པ་ཡིན་ན་ཧ་ཅང་དགའ་པོ་ཡོང་ས་རེད་ཅེས་གསུངས་ཡོད་པ་རེད། Like to underline that the Tibetan culture and language, press freedom and religion too are going to be totally deleted until the basic རྒྱ་ནག་ལ་ཞུ་སྐུལ་གྱི་བསྒྲགས་གཏམ་སྤེལ་ཡུལ་དུ་མཉམ་ཞུགས་ཡོད་པའི་མ་རི་ལ་བེ་ལ་ཏེ་ར་ལགས་ཀྱིས། རྒྱ་ནག་ཕྱི་སྲིད་བློན་ཆེན་ཝང་དབྱི་ལ་ཁུལ་དེར་སླེབས་པའི་སྐབས། བོད་དུ་བོད་མིའི་རིག་གཞུང་དང་སྐད་ཡིག་གསར་འགོད་རང་དབང་། ཆོས་དད་རང་དབང་བཅས་པ་ཡོངས་སུ་རྫོགས་པ་ནག་བསུབ་བཏང་ཞིང་། བོད་ནང་གི་གཉན་འཕྲང་གི་ཁོར་ཡུག་འཛམ་གླིང་གི་སྣེ་གསུམ་པར་འབོད་བཞིན་པའི་ཐད་སེམས་འཚབ་ཡོད་པ་དྲན་སྐུལ་ཞུ་གི་ཡིན་ཞེས་གསུང་གི་འདུག་རྒྱ་ནག་ཕྱི་སྲིད་བློན་ཆེན་ཝང་དབྱི་ཡིས་ཡུ་རོབ་རྒྱལ་ཁབ་ལྔ་ཡི་ནང་གི་རྒྱལ་དོན་ལྟ་སྐོར་ལས་རིམ་འདི་བཞིན་ཨི་ཊ་ལི་ནས་འགོ་འཛུགས་བྱས་ཡོད་པ་རེད། ཕྱི་ཟླ་8པའི་ཚེས་25ཉིན་ཝང་དབྱིས་ཨི་ཊ་ལི་ཕྱི་སྲིད་བློན་ཆེན་དང་མཇལ་འཕྲད་བྱས་པའི་དུས་མཉམ་དུ། རྒྱལ་ས་རོམ་གྱི་ཧྥ་ནེ་སི་ན་ཕོ་བྲང་ངམ། ཕྱི་སྲིད་བློན་ཆེན་ལས་ཁུངས་མདུན་དུ་ཨི་ཊ་ལི་གྲོས་ཚོགས་ཀྱི་འཐུས་མི་ཁག་ཅིག་གིས་ཨི་ཊ་ལི་ཆབ་སྲིད་ཚོགས་པ་ལྔ་ཡིས་རྒྱལ་ཁབ་གཉིས་ཀྱི་ཕྱི་སྲིད་བློན་ཆེན་ལ་ཧོང་ཀོང་ཐད་ཞུ་འབོད་ཀྱི་གསར་འགོད་བསྒྲགས་གཏམ་གྱི་ལས་འགུལ་ཞིག་གནང་བ་དང་། སྐབས་དེར་ཧོང་ཀོང་ནས་དབྱིན་ཡུལ་དུ་སྐྱབས་བཅོལ་ལ་འབྱོར་བའི་རང་དབང་ལས་འགུལ་བ་ནེ་ཐན་ལའོ་ལགས་ཀྱིས་ཧོང་ཀོང་ནང་གི་དཀའ་སྡུག་སྐོར་གསལ་སྟོན་གནང་ཡོད་ཅིང་། Very aware of their infiltration and their authoritarian expansionist nature. གྲོས་ཚོགས་འཐུས་མི་ཁག་ཅིག་གིས་གཏམ་བཤད་གནང་བ་སོགས་བྱུང་ཡོད་པ་རེད། ས་གནས་བོད་མིའི་སྤྱི་མཐུན་ཚོགས་པ་དང་ས་གནས་བུད་མེད་ལྷན་ཚོགས་ཀྱི་སྐུ་ཚབ་བཅས་ཕེབས་ཞུགས་གནང་ཡོད་ཅིང་། ས་གནས་བོད་རིགས་ཚོགས་པའི་ཚོགས་ཟུར་ཉི་མ་དོན་གྲུབ་ལགས་ཀྱིས། ཨ་ནི་ང་ཚོ་བཙན་བྱོལ་སྒྲིག་འཛུགས་དེ་དང་ཡང་མིན་ན་སྐྱབས་མགོན་རིན་པོ་ཆེ་སྐུ་ཚབ་དེ་འདྲ་གི་མཉམ་དུ་ཨ་ནི་གྲོས་མོལ་གནང་ཡས་དེ་ལ་ཨ་ནི་རེ་སྐུལ་ཅིག་ཞུ་གི་ཡིན། དེ་ཡང་ཨ་ནི་གྲོས་མོལ་དེ་གཙོ་བོ་དེ་ང་ཚོ་ད་བོད་པ་ཚོ་གིས་ཨ་ནི་རང་བཙན་རྩོད་ཀྱི་ཡོད་མ་རེད། དབུ་མའི་ལམ་གྱི་ཐོག་ནས་ཨ་ནི་ཅིག་རྒྱ་བོད་གཉིས་ཨ་ནི་ཞི་བའི་ཐོག་ནས་གྲོས་མོལ་ཡོང་ཡས་དེ་ཐོག་ལ་ཨ་ནི་རེ་སྐུལ་དེ་ཞུ་གི་ཡིན། ཨ་ནི་གཉིས་པ་དེ་དེ་འདྲ་གི་རེ་སྐུལ་དེ་བྱུང་བ་ཅིག་དང་ཨ་ནི་དེའི་སྒང་ལ་ཡང་ཨ་ནི་སྐྱབས་མགོན་རིན་པོ་ཆེ་བོད་ལ་ཡང་གདན་འདྲེན་ཞུ་ཐུབ་པ་ཅིག་ད་དེ་གཉིས། ཨི་ཊ་ལི་ཕྱི་སྲིད་བློན་ཆེན་ཟུར་པ་དང་རྒྱལ་ཚོགས་སུ་ཨི་ཊ་ལིའི་སྐུ་ཚབ་སོགས་ཀྱི་གཞུང་ཚབ་པའི་ལས་ཁུར་སྣེ་མང་ཞུ་མྱོང་བ་ཇིའུ་ལི་ཏེར་ཛི་ལགས་ཀྱིས། ཧོང་ཀོང་དང་མཉམ་དུ་དམིགས་བཀར་བོད་དང་། ཤིན་ཅང་གི་ཡུ་གུར་བཅས་གྲངས་ཉུང་མི་རིགས་ཐོག་ལ་གདུང་སེམས་མཉམ་སྐྱེད་ཞུ་སླད་དུ་ཕེབས་པ་ཡིན་ཞེས་གསུངས་ཡོད་པ་རེད། ཧྥར་ཏེ་ལི་ཏི་ཨི་ཏཱ་ལི་ཡ་ཆབ་སྲིད་ཚོགས་པའི་གྲོས་ཚོགས་འཐུས་མི་ཧྥེ་ཏེ་རི་ཀོ་མོ་ལི་ཀོ་ལགས་ཀྱིས། ཨི་ཊ་ལི་གཞུང་གིས་ཁ་པར་མཉེན་ཆས་5Gའིའཕྲུལ་རིག་ཐད་རྒྱ་ནག་དང་མཉམ་ལས་བྱེད་པའི་ཐད། རྒྱལ་ཁབ་ཀྱི་བདེ་སྲུང་ལ་བློ་འཚབ་ཡོད་པ་གསུངས་ཏེ། ཨི་ཊ་ལིའི་ངོས་ནས་འགྲོ་བ་མིའི་ཐོབ་ཐང་ཐད་བསམ་གཞིག་བྱས་ཏེ་རྒྱ་ནག་ཐོག་འཛིན་པའི་གྲོགས་འདྲིས་ཆེ་བའི་སྲིད་བྱུས་འདིར་བསྐྱར་ཞིབ་བྱེད་རྒྱུའི་དུས་སུ་སླེབས་ཡོད་པ་རེད་ཅེས་གསུངས་ཡོད་པ་རེད། ཨི་ཊ་ལི་ནི་ཡུ་རོབ་ནང་གི་སྟོབས་ཆེན་རྒྱལ་ཁབ་བདུན་གྱི་ཁྲོད་ནས་ཞི་ཅིན་ཕིང་གི་རྨི་ལམ་འཆར་སྣང་འདྲ་བའི་རྒྱུད་གཅིག་ལམ་གཅིག་གི་ཚོང་དོན་འཐབ་ཇུས་ལ་ངོས་ལེན་བྱེད་མཁན་དང་པོ་དེ་ཆགས་ཡོད་ཅིང་། རྒྱ་ནག་ཕྱི་སྲིད་བློན་ཆེན་ཝང་དབྱི་ཡིས་ཨི་ཊ་ལི་ཕྱི་སྲིད་བློན་ཆེན་མཉམ་དུ་མཇལ་འཕྲད་བྱས་པའི་རྗེས། ཨི་ཊ་ལི་དང་རྒྱ་ནག་གཉིས་ནད་ཡམས་ཀྱི་དུས་འདིར་ཡང་མཉམ་ལས་བྱེད་མཁན་གྱི་སེམས་ཐག་ཉེ་པོ་ཡིན་པའི་བློ་མཐུན་རྒྱལ་ཁབ་གཉིས་ཡིན་པ་བརྗོད་ཡོད་པ་རེད། བརྙན་པར་སྒྲིག་སྦྱོར་གནང་མཁན་ནོར་བདེ་སྒྲོལ་མ་ལགས་དང་གསར་འགོད་ཕྱོགས་སྒྲིག་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། ཨ་མི་རི་ཁ་དང་རྒྱ་ནག་གི་བར་འཁོན་འཛིན་འགལ་ཟླ་ཤུགས་ཆེ་བྱུང་བཞིན་པ་གི་སྐབས་འདིར། རྒྱ་ནག་གིས་མངོན་གསལ་དོད་པོ་མ་ཡིན་པ་གི་ཐབས་ཇུས་སྣ་ཚོགས་འཛིན་བཞིན་པ་ལ་དམིགས་ཏེ། ཨ་མི་རི་ཁ་གིས་སྣེ་ཁྲིད་པ་གི་དམངས་གཙོའི་རྒྱལ་ཁབ་ཚོ་གི་མནའ་འབྲེལ་མཐུན་ཚོགས་འཛུགས་རྒྱུ་ལ་འབད་བརྩོན་ཤུགས་ཆེ་གནང་གི་ཡོད་པ་རེད། གནས་ཚུལ་ཞིབ་ཕྲ་བཀྲ་ཤིས་དབང་ཕྱུག་ལགས་ནས་སྙན་སྒྲོན་གནང་གི་རེད། China has been taking advantage of the United States for many, many years. ཨ་མི་རི་ཀ་དང་རྒྱ་ནག་གཉིས་ནི་འཛམ་གླིང་ནང་ཚོང་ཤག་ཆེ་ཤོས་ཀྱི་སྟོབས་ཆེན་རྒྱལ་ཁབ་གཉིས་ཆགས་ཡོད་ཅིང་། 2018ལོ་ནས་བཟུང་ཚོང་དོན་དང་རྒྱལ་སྲུང་གི་གནད་དོན་ཐོག་ནས་ཕན་ཚུན་འདྲ་མཉམ་གྱི་སྲིད་ཇུས་འཛིན་གྱི་མེད་པར་ངོས་འཛིན་བྱས་ཏེ། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་མཆོག་གིས་2018ལོ་ནས་བཟུང་རྒྱ་ནག་གིས་ཨ་རིའི་ས་ནས་དངུལ་དང་ཁེ་ཕན་བླངས་ཐུབ་ཚད་བྱེད་ཀྱི་ཡོད་པ་ནན་བརྗོད་གནང་བ་དང་ཆབས་ཅིག་རྒྱ་ནག་གི་ཚོང་ཟོག་ཐོག་ཨ་མི་རི་ཀས་སྒོ་ཁྲལ་ཕོན་ཆེ་སྤར་ཏེ་རྒྱ་ནག་ཐོག་དོ་དམ་བྱས་ཡོད་པ་རེད། ད་ལྟའི་ཆར་ཕན་ཚུན་ཕྱོགས་གཉིས་ཀྱི་དབར་ལ་བོད་དང་ཤིན་ཅང་། ཧོང་ཀོང་ནང་གི་འགྲོ་བ་མིའི་ཐོབ་ཐང་དང་ཕར་འགྲོ་ཚུར་འོང་བཅས་ཀྱི་གནས་བབ་གང་ཅིའི་ཐོག་ནས་ཨ་མི་རི་ཀས་རྒྱ་ནག་དཔོན་རིགས་མང་པོ་ཞིག་ལ་མཐོང་མཆན་འབུལ་རྒྱུ་མིན་པ་དང་། ཨ་མི་རི་ཀའི་ནང་གི་དངུལ་དངོས་བཅས་པ་དོ་དམ་བྱེད་རྒྱུ་ཡིན་པའི་གསལ་བསྒྲགས་གནང་བ་དང་། རྒྱ་ནག་གིས་ཕྱིར་ཐབས་ཇུས་གཅིག་གྱུར་འཛིན་པ་སོགས་འབྲེལ་བ་ཇེ་སྡུག་ཏུ་སོང་ཡོད་པ་རེད། དེ་འདྲའི་འཐབ་རྩོད་ཀྱི་བརྒྱུད་རིམ་ནང་རྒྱ་ནག་ལ་ཁ་གཏད་གཅོག་ཆེད་ཨ་མི་རི་ཀས་དམངས་གཙོའི་མནའ་མཐུན་ཞིག་འཛུགས་རྒྱུའི་དམིགས་ཡུལ་བཅང་གི་ཡོད་པ་ཨ་རིའི་ཕྱི་སྲིད་དྲུང་ཆེས་ཡོངས་བསྒྲགས་གནང་ཡོད་ཅིང་། ཉེ་ཆར་འདི་དང་འབྲེལ་བའི་ཐོག་དབྱིན་ཡུལ་དུ་འཚམས་གཟིགས་སྐབས་དབྱིན་ཇིའི་ཕྱི་སྲིད་བློན་ཆེན་དང་མཉམ་དུ་བརྒྱུད་ལམ་ལ་དམངས་གཙོའི་མནའ་མཐུན་གྱི་གལ་གནད་སྐོར་གསུངས་ཡོད་ལ། ཕྱི་ཟླ་8་པའི་ཚེས་6་ཉིན་རྒྱ་གར་གྱི་ཕྱི་སྲིད་བློན་ཆེན་ཇའི་ཤང་ཀར་དང་ཞལ་པར་ཐོག་བཀའ་མོལ་གནང་བ་ཡང་བྱུང་ཡོད་པ་རེད། ཨ་མི་རི་ཀའི་The Heritage Foundation་ཉམས་ཞིབ་ཁང་གི་ལྷོ་ཨེ་ཤི་ཡའི་ཉམས་ཞིབ་པ་སྐུ་ཞབས་ཇེབ་སི་མིཐ་ལགས་ཀྱིས། Which resulted in the first casualties from hostilities there in over 40 years. ཉེ་ཆར་རྒྱ་ནག་དང་རྒྱ་གར་དབར་ལ་ས་མཚམས་སུ་རྩོད་རྙོག་བྱུང་བའི་སྐབས། རྒྱ་གར་དམག་མི་ཤི་རྨས་བྱུང་བར་བརྟེན། རྒྱ་གར་དང་ཨ་རིའི་དབར་ལ་འབྲེལ་ལམ་ཐག་ཉེ་རུ་བཏང་བ་རེད་ཅེས་གསུང་གི་འདུག་རྒྱ་ནག་གིས་ལྷོ་རྒྱ་ནག་རྒྱ་མཚོའི་ནང་དུ་འཐབ་ཇུས་འཛིན་སྟངས་ཐད་ལ་ཨ་མི་རི་ཀ་དང་རྒྱ་གར་གཉིས་ཀྱིས་དམིགས་བསལ་མཉམ་མཐུན་གྱི་གདོང་ལེན་བྱེད་ཀྱི་ཡོད་ཅིང་། There is, however, a coalition of democracies that are increasingly aligned. དམར་ཤོག་གི་མངའ་དབང་ཤུགས་ཆེ་རུ་མི་འགྲོ་བའི་ཆེད། ཨ་མི་རི་ཀའི་སྣེ་ཁྲིད་འོག་དམངས་གཙོའི་མནའ་མཐུན་གྱི་འབྲེལ་བ་ཞིག་རྒྱལ་སྤྱིའི་རྒྱལ་སྲུང་གི་ཆ་ནས་འཛིན་བཞིན་པ་རེད་ཅེས་ཇེབ་སི་མིཐ་ལགས་ཀྱིས་མུ་མཐུད་ནས་འགྲེལ་བརྗོད་གནང་བྱུང་། ཨ་མི་རི་ཀའི་དབུས་གསང་བའི་ལས་ཁུངས་ཀྱི་འགན་འཛིན་ཁྲིས་ཊོ་ཕར་རེ་ལགས་ཀྱིས་རྒྱ་ནག་ནི་ཨ་མི་རི་ཀར་ཉེན་ཁ་ཆེ་ཤོས་ཀྱི་ཁ་གཏད་ཨང་དང་པོར་འགྲེལ་བརྗོད་གནང་ཡོད་པ་རེད། རེན་ཀོར་པོ་རེ་ཤན་ཁེ་མེད་ཉམས་ཞིབ་ཁང་གི་རྒྱལ་སྲུང་ཉམས་ཞིབ་པ་ཌེ་རིག་གྷྲོ་སི་མན་ལགས་ཀྱིས། Very little decoupling, and that's mainly because the US and China are each other's top trading རྒྱ་ནག་དང་ཨ་རིའི་དབར་ལ་སྔ་མོའི་གྲང་དམག་སྐབས་ཀྱི་ཨ་རི་དང་ཨུ་རུ་སུའི་འབྲེལ་བ་གཙང་བཅད་བྱས་པ་དང་མི་འདྲ་བར། ཨ་མི་རི་ཀས་རྒྱ་ནག་དང་མཉམ་དུ་མཉམ་ལས་ཤུགས་ཆེ་བྱེད་ཀྱི་ཡོད་པའི་ཆ་ནས། འབྲེལ་བ་རྦད་དེ་བཅད་རྒྱུ་དེ་ཡོང་རྒྱུ་མིན་པ་དང་། ཚོང་ཤག་ཆེ་ཤོས་ཡིན་པའི་ཆ་ནས་འབྲེལ་བ་མུ་མཐུད་འཇོག་དགོས་འཁེལ་རྒྱུ་ཡིན་པ་དང་། ཚོང་འབྲེལ་གྱི་དམག་བརྒྱབ་པ་ཡིན་ན། ཕྱོགས་གཉིས་ཀར་གྱོང་གུན་ཆེན་པོ་རག་རྒྱུ་ཡིན་པ་གསུང་གི་འདུག་རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་སྲིད་འཛིན་དུ་འཁོད་པའི་རྗེས་སུ། རྒྱ་ནག་གིས་འཛམ་གླིང་ཀུན་ལ་སྟོབས་ཤུགས་ངོམ་སྟེ། ཚོང་དོན་དཔལ་འབྱོར་དང་དམག་དོན་རྒྱལ་སྲུང་གི་ཆ་ནས་རྒྱ་སྐྱེད་གཏོང་བའི་གནད་དོན་གཅིག་གྱུར་བྱུང་སྟེ། ལྷོ་རྒྱ་ནག་ཏུ་ཆགས་པའི་རྒྱ་མཚོའི་ཁྲོད་ཀྱི་དམག་དོན་རྩོད་གཞི་དང་ལ་དྭགས་ཁུལ་དུ་ལག་འཛིང་བྱུང་བ་བཅས་བྱུང་བའི་སྐབས། ཨ་མི་རི་ཀས་ལོ་ངོ་བཅུ་ཕྲག་ཁ་ཤས་རིང་འཛིན་པའི་སྲིད་བྱུས་ཀྱི་ནང་ནས། རྒྱ་ནག་ཕྱི་ལ་སྒོ་ཕྱེ་བའི་མཉམ་བསྲེས་ཀྱི་སྲིད་བྱུས་འདི་རྫོགས་མཚམས་སུ་སླེབས་ཏེ། གྲོགས་མེད་ཁེར་རྐྱང་དུ་འབྱོར་བའི་དུས་ཤིག་ཏུ་ངོས་འཛིན་བྱེད་ཀྱི་ཡོད་པ་རེད། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་མའིག་ཕོམ་པེའོ་མཆོག་གིས་ཕྱི་ཟླ་7་པའི་ཚེས་23་ཉིན་ཁ་ལི་ཧྥོར་ནི་ཡ་ནིག་སན་སྲིད་འཛིན་དཔེ་མཛོད་དང་འགྲེམས་སྟོན་ཁང་དུ་རྒྱ་ནག་ཐོག་ལ་གཏམ་བཤད་ཤུགས་ཆེ་གནང་བ་འདི་ནི་རྒྱ་ནག་ལ་བརྡ་ལན་གྱི་མཚོན་ཐབས་ཤིག་ཡིན་པ་དང་། He really talked a lot about the need for the Chinese people to have faith in the United States. སྐབས་དེར་ཨ་རིའི་ཕྱོགས་ནས་རྒྱ་ནག་མི་མང་ལ་ཨ་མི་རི་ཀར་ཡིད་ཆེས་བྱེད་དགོས་པའི་གཏམ་བཤད་ཅིག་གནང་ཡོད་པ་རེད། འདི་ནི་རྒྱ་ནག་མི་མང་དང་རྒྱ་ནག་དམར་ཤོག་གཞུང་གཉིས་ཐ་དད་ཁག་ཁག་དབྱེ་བའི་སྲིད་བྱུས་ཤིག་གསལ་བོར་གྱུར་པ་རེད་ཅེས་གསུང་གི་འདུག་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་མཆོག་གིས་ཏོག་དབྱིབས་ནད་འབུ་འདིར་རྒྱ་ནག་གི་ནད་འབུ་ཞེས་ཟུར་ཟའི་རྣམ་པའི་ཐོག་ནས་ཡང་ཡང་མིང་འབོད་གནང་ཡོད་པ་རེད། བརྙན་པར་སྒྲིག་སྦྱོར་གནང་མཁན་རྟ་མགྲིན་དབང་ཕྱུག་ལགས་དང་གསར་འགོད་ཕྱོགས་སྒྲིག་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། སྲོལ་རྒྱུན་དང་དེང་དུས་ཀྱི་གླུ་གཞས་གཟིགས་འབུལ་ལས་རིམ་གྱི་ནང་གཞས་པ་ཨོ་རྒྱན་སྒྲོལ་མ་ལགས་ནས་བཏང་གནང་བ་གི་མུན་སེལ་རིག་པའི་སྒྲོན་མེ་ཟེར་བ་གི་གཞས་དེ་གཟིགས་འབུལ་གྲུབ་པ་གི་རྗེས་སུ། བདུན་ཕྲག་འདིའི་ནང་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་ཡོངས་སུ་མཇུག་གྲུབ་པ་ཡིན། རྣམ་པ་ཚོས་ང་ཚོའི་ལེ་ཚན་ལ་གཟིགས་པར་ཐུགས་རྗེ་ཆེ་ཞུ་གི་ཡོད། ཡུལ་གཅིག་ཡིན། ང་ཚོའི་སྨོན་འདུན་གཅིག་ཡིན། ང་ཚོའི་བྱ་བཞག་གཅིག་ཡིན་ཡ། ང་ཚོ་གདོང་དམར་བོད་ཡིན། ཨོ་འཛོམས་པ་དེ་འགྲིག་སོང་ཡེ། ཨོ་འཛོམས་པ་དེ་འགྲིག་སོང་ཡེ། ང་ཚོ་གདོང་དམར་བོད་ཡིན། ཨོ་འཛོམས་པ་དེ་འགྲིག་སོང་ཡེ། ཨོ་འཛོམས་པ་དེ་འགྲིག་སོང་ཡེ།